བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་སླར་ཡང་ངའི་ཡུ་ཊུབ་དྲ་ལམ་འཕྲོད་བསྟེན་ལྷན་ཁང་ལ་ཕེབས་པར་གུས་བསུ་ཞུ་ཡ་དང་ཆབས་ཅིག་ད་དེ་རིང་ངས་རྣམ་པ་ཚོར་ག་རེ་བཤད་སྙིང་འདོད་ཟེར་བ་ན། ད་ཁ་སང་ཁ་ཉིན་ང་རང་མི་གཅིག་འཕྲད་སོང་ར། མི་དེ་ཧ་ཅང་གི་གཟུགས་པོ་སྐམ་པོ། དཔེ་གཟུགས་པོ་གནས་སྟངས་སྐྱོ་བོ་དེ་འདྲ་རེད་ཤག་ར་བ། ཨ་ནི་ཁོང་རང་གིས་ག་རེ་གསུང་གི་འདུག་ཟེར་ན། ད་ང་སྣུམ་མ་ཟ་ནི་ཧ་ལམ་ཟླ་བ་གསུམ་བཞི་འགྲོ་སོང་གསུང་གི་འདུག་ར། ག་རེ་བྱས་སྣུམ་ཟ་མེད་ལབ་དུས་ཙམ་པ་ནི་སྨན་པ་དང་ཌོག་ཊར་དེ་ཚོ་རྩ་བ་རང་ནས་ང་སྣུམ་མ་ཟ་ལབ་ཀྱི་འདུག་ད་འདི་ནམ་རྒྱུན་ཡོངས་གྲགས་རུ་རེད། སྨན་པ་ཌོག་ཊར་མང་ཆེ་གིས་འདུག་སེ་ལས་སླ་བོ་གང་ལབ་བཞག་གི་ཡོད་ད། ཨ་ནི་ག་རེ་ཟེར། སྣུམ་རིགས་དེ་ཟ་ཡ་ཡོད་མ་རེད་ད། སྣུམ་ཟ་ཡ་ཡོད་མ་རེད་ད་ལབ་ཡོད་ར། སྣུམ་མང་པོ་མ་ཟ་ལབ་ཡོད་རེད། ཕྱོགས་གཅིག་ནས་ད་སྣུམ་མང་པོ་མ་ཟ་ལབ་དུས་སྣུམ་མེད་དེ་རྦད་དེ་མ་ཟ་ལབ་དགོས་མ་རེད། ད་ནད་པ་ཁ་ཤས་ཀྱིས་འདི་རུ་བསམ་བློ་བཏང་གི་ཡོད་ར། དེ་ཡིན་དུས་ཙམ་པ་ད་འདི་ནད་པ་ག་འདྲའི་འདྲ་བོ་ལ་དམིགས་བསལ་གྱི་སྣུམ་མ་ཟ་ལབ་ཡོད་ཟེར་ན། ད་ནི་སྙིང་གི་ན་ཚ་ཡོད་བསྡད་མཁན་དང་། ཁྲག་ཤེད་མཐོན་པོ་ཡོད་མཁན་དང་། ཁྲག་གི་ནང་ཚིལ་ལུ་ཁྲག་ཚིལ་ལབ་ཡོད་དང་ང་ཚོ། ཨ་ནི་ཀོ་ལེ་སི་ཊོ་རོལ་ཡོད་བསྡད་མཁན་དང་། དེ་ག་ནང་བཞིན་གྱི་ཨ་ནི་ཕེ་ཊི་ལི་ཝར་ཟེར་བ་ར། ཨ་ནི་མཆིན་པའི་ནང་ཞག་ཚི་ཡོད་བསྡད་མཁན་དང་། དེ་ག་ནང་བཞིན་གྱི་གཟུགས་པོ་དཔེ་རྒྱགས་དྲགས་མཁན་ཡོད་པ་དང་། ཨ་ནི་མཁྲིས་པ་ལ་རྡོ་ཡོད་མཁན་དང་། མཁྲིས་རྡོ་ཡོད་མཁན་ལབ་ཡོད་དང་གལ་སི་ཊོན། འོ་ད་དེ་རིགས་ལ་མང་པོ་ཅིག་དེ་དང་དེ་ལ་སོགས་པ་ཡི་ན་ཚ་ནད་རིགས་མང་པོ་ཅིག་ལ་སྣུམ་ཟ་རྒྱུ་མི་འདུག་ད་ལབ་ནི། ཨ་ནི་ང་རང་ཚོ་གསོ་བ་རིག་པའི་ཐོག་ནས་བཤད་ན་ད་ང་ཚོ་མཁྲིས་པ་དང་འབྲེལ་བའི་ན་ཚ་མང་པོ་ཅིག་ཡོད་རེད་བ། ད་ཁྱོད་རང་སྣུམ་མང་པོ་ཟ་ཡ་མི་འདུག་ད། མཁྲིས་པ་ཤུགས་ཆེན་པོ་འདུག་ད་ལབ་ཡ་ཅིག་ཡོད་ར། འོ་དེ་འདྲའི་ལབ་ཡོང་གི་རེད་བ། དེ་འདྲའི་ཌོག་ཊར་དེ་ཚོ་གིས་གསུང་གི་རེད་ད། ཡིན་ནའང་དེའི་དོན་དག་དེ་ག་རེ་ཟེར་ན། སྣུམ་རྦད་དེ་མ་ཟ་ལབ་དགོས་མ་རེད། ག་འདྲ་རེད་ཟེར་ན་ང་ཚོ་མིའི་གཟུགས་པོ་ཅིག་ཡོད་ར། སྣུམ་ངེས་པར་དུ་མཁོ་དགོས་རེད་ར། སྣུམ་ཟེར་དེ་ང་ཚོ་ག་རེ་ཟེར་ན་སྣུམ་དེ་གཙོ་བོ་ང་ཚོ་རླུང་གི་གཉེན་པོ་འདྲ་བོ་ཅིག་རེད། ད་ང་ཚོ་མིའི་གཟུགས་པོ་ལ་དེང་སང་དུས་ཚོད་ལ་ག་རེ་ཟེར་དགོས་རེད། རླུང་ཟེར་མཁན་དེ་ད་ང་ཚོ་ནད་ཀྱི་སྣ་འདྲེན་མཇུག་མཐུད་ཀུན་ཏུ་བྱིང་ཟེར། ནད་ཀྱི་སྣ་འདྲེན་གྱི་ཟེར་ནད་ཚང་མ་གི་འགོ་བཙུགས་མཁན་དང་མཇུག་མཐུད་མཁན་ཆ་ཚང་རེད། ན་ཚ་ག་རེ་ལ་ཡིན་ན་འདྲེས་བསྡད་ཡོད་ཟེར། རླུང་ནི་ནད་ཀྱི་སྣ་འདྲེན་མཇུག་མཐུད་ཀུན་ཏུ་བྱིང་། འཐོར་དང་ཁྱབ་པར་བྱེད་པ་ཡི། དངོས་པོ་རང་རྒྱུད་གྲུབ་ཅིང་ནད་རིགས་མང་བ་དང་། རྩུབ་འགྱུར་ནད་ཀྱི་རྒྱུ་རྩ་ཡིན་པའི་ཕྱིར། གོ་རིམ་ཐོག་མར་རླུང་གི་བཅོས་ཐབས་བསྟེན། རླུང་གི་བཅོས་ཐབས་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ང་ཚོ་ཟས་བཅུད་ནང་ལ་སྣུམ་ཞག་དང་ཚིལ་རིགས་དེ་ཚོ་ཟས་བཅུད་ཆེན་པོ་རིགས་དེ་མེད་པ་ན་སྣུམ་ཁོ་རང་རླུང་ཁོ་རང་བཅོས་མ་ཐུབ་ན་ན་ཚ་ག་རེ་ཡིན་ན་བཅོས་ཐུབ་པ་ཁག་པོ་རེད་ལབ་པ་རེད། དེ་དོན་དུ་ཐོག་མར་རླུང་བཅོས་དགོས་ཀྱི་རེད། ཐ་ན་ཁྱོད་རང་ཁྲག་ཤེད་ན་ཚ་ཡོད་མཁན་དང་ན་ཁྲག་ཤེད་ན་ཚ་དེ་དང་རླུང་དང་ཧ་ཅང་གི་འབྲེལ་བ་ཆགས་རེད། དེ་ཡིན་དུས་ཙམ་པ་གཅིན་སྙི་ན་ཚ་ཡིན་ན་རེད། ན་ཚ་ག་འདྲ་ཡིན་ན་རླུང་དང་འབྲེལ་བ་མ་ཆགས་པ་ཡོད་མ་རེད། དེ་ཡིན་ན་སྣུམ་རྦད་དེ་བཀག་པ་ཡིན་ན་ཁྱོད་རང་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་དགོས་པ་རེད། གཟུགས་པོ་རྦད་དེ་སྐྱོ་བོ་རེད། སྣུམ་རྦད་དེ་མ་ཟ་མཁན་མི་དེ་ག་འདྲས་མཐོང་གི་རེད་ཟེར་ན། རོ་ལངས་ནང་བཞིན་མཐོང་གི་རེད་ད་ལབ་པ་རེད། རྦད་དེ་ཁོ་རང་གཟུགས་པོ་སྐྱོ་བོ། གཟུགས་པོ་དེ་ཚོ་བརྐྱང་བསྐུམ་ཅི་ཡང་བྱེད་མ་ཐུབ་ཡ། ང་ཚོ་གཟུགས་པོ་བརྐྱང་བསྐུམ་བྱེད་ཐུབ་ཡ་དང་གཟུགས་པོ་མཉེན་ཆ་དོད་པོ་ཡོང་ཡ་དེ་སྣུམ་གྱི་བཀའ་དྲིན་ར། གལ་ཏེ་གཟུགས་པོ་ལ་སྣུམ་མེད་པ་ཡིན་ན་ག་འདྲས་ཆགས་ཀྱི་རེད། རྒྱུག་པ་རུས་ཁོག་དེ་ཚོ་ང་ཚོ་དངོས་གནས་ཁོ་རྒྱུག་པ་ནང་བཞིན་ཡོད་ཨ། དཔེ་ཀྱི་རེངས་བསྡད་པ་ལ་ད་ཁོ་དེ་འདྲའི་བཞིན་ཀྱང་དེ་འདྲའི་ཆགས་ན་དེ་འདྲའི་བྱེད་མི་དགོས་རུང་། ད་དཔེ་བཞག་ན་དེང་སང་ང་ཚོ་དཔུང་པ་སྦྱར་ཏེ་མི་ཁ་ཤས་དེ་འདྲའི་མ་བྱེད་མི་འདུག་དེ་འདྲའི་བྱེད་ཐུབ་མི་འདུག་ཁ་ཤས་རྒྱབ་དེ་ཚོ་མར་བཀུག་ལབ་དུས་ཙམ་པ་ཧ་ལམ་ད་དེ་ཁོ་རང་ང་ཚོ་ག་རེ་ཟེར་དགོས་རེད། ཕོ་གཞོན་རྒད་པོའི་ལུས་པ་ལྷོ་ཤུལ་ལས་ཀྱང་མགྱོགས་པ་ལབ་ཡ་ཅིག་ར། ཀྱང་མཚན་རྒྱ་མཚོ་ཡི་མགུར་གླུ་ནང་དེ་འདྲ་དང་། དེ་ཁོ་རང་སྒུར་ཡ་མེད་ཀྱོ། ཧ་ལམ་མ་གཏོགས་སྒུར་ན་ད་ཕར་ཆག་འགྲོ་བསམ་བསམ་འདྲ་ཅིག་འོ་དེ་ཚང་མ་ཡི་སྣུམ་གྱི་ད་ག་རེ་ཟེར། སྣུམ་རིགས་དེ་ཏག་ཏག་ཅིག་གཟུགས་པོ་ནང་མེད་པའི་བཀའ་དྲིན་རེད། དེ་གི་སྐྱོན་རེད་ད། བཀའ་དྲིན་རེད་དགོངས་དག་དེ་ཡིན་དུས་ཙམ་པ། སྤྱིར་བཏང་གི་ད་དུང་རྣམ་པ་ཚོས་ཤེས་དགོས་ཀྱི་ག་རེ་ཟེར་ན། ང་ཚོ་མིའི་གཟུགས་པོ་ཅིག་དང་གཟུགས་པོ་དེ་ལ་བརྒྱ་ཆ་100་ནས་བསམ་བློ་བཏང་བ་ནས་བརྒྱ་ཆ་2་དེ་ང་ཚོའི་ཀླད་པ་དེ་རེད། ད་སྤྱིར་བཏང་གི་གཟུགས་བོངས་ཚད་དང་བོངས་ཆེ་ཆུང་ལ་ལྟ་མཚམས་ལ་ཡིན་ད། ད་ཡིན་ན་ང་ཚོའི་གཟུགས་པོ་འདི་ལ་ད་ཟས་སྐོམ་ཁ་ལག་འཐུང་ཡ་ག་རེ་ཟ་ཡ་འཐུང་ཡ་ག་རེ་བསྟེན་པ་ཡིན་ན་འདི་གི་ཐ་ན་བཅུད་ཅིག་རག་རེད་བ། བཅུད་དེ་བརྒྱ་ཆ་100་ནས་བརྒྱ་ཆ་20་དེ་ང་ཚོའི་ཀླད་པ་གཅིག་པུ་གིས་ཟ་དགོས་རེད། དེའི་རྒྱུ་མཚན་གང་ཡིན་ཟེར་ན་ང་ཚོའི་ཀླད་པའི་གི་གྲུབ་ཆ་རུ་མ་སོང་ན་བརྒྱ་ཆ་100་ནས་བརྒྱ་ཆ་60་ཚིལ་ཞག་གཅིག་པུ་ལ་བརྟེན་ནས་གྲུབ་འགྲོ་གི་རེད་ལ། དེ་ཡིན་དུས་ཙམ་པ་དེ་ཁོ་རང་རང་བཞིན་གྱི་ཚིལ་ཞག་བརྟེན་ནས་གྲུབ་པ་ནང་བཞིན་དེ་ལ་ནི་ཁ་ལག་དེ་ཡིན་ན་ཟས་བཅུད་དེ་ཡིན་ན་ནི་སྣུམ་རིགས་དེ་ཧ་ཅང་གི་ཤས་ཆེན་པོ་དགོས་པ་རེད། དེ་ཡིན་དུས་ང་ཚོ་ཀླད་པ་ད་ལྟ་ང་ཚོ་སྟར་ཀ་ཟ་རྒྱུ་ཡོད། སྟར་ཀ་དེ་བྷི་རེན་ཕུཌ་ལབ་ཡོད་དོ། མང་ཤོས་ཡག་ཤོས་ཡོད་རེད་ལ་ནི་འདི་ནམ་རྒྱུན་གོ་ཡོད་ཀྱི་རེད། རྒྱུ་མཚན་གང་ཡིན་ཟེར་ན་སྟར་ཀ་ལ་སྣུམ་ཞག་ཚི་དཔེ་ཤུགས་ཆེན་པོ་རེད། དེ་གིས་ཀླད་པ་དེ་ལ་ཏག་ཏག་ཕན་ཐོགས་པ་རེད། ཨོ། དེ་ཡིན་དུས་ཙམ་པ། ད་སྤྱིར་བཏང་ང་ཚོ་གསོ་བ་རིག་པའི་ཐོག་ནས་བཤད་པ་ཡིན་ན་ད་ག་རེ་ཟེར་དགོས་རེད། ང་ཚོ་སྣུམ་རིགས་དེ་ཨ་ནི་རླུང་གི་གཉེན་པོ་གཙོ་བོ་ཅིག་རེད་ལབ་ཡ་ཅིག་རེད། ད་ང་ཚོ་ཀླད་པ་དང་འབྲེལ་བའི་གི་ག་རེ་ཟེར་དགོས་རེད། རླུང་གི་ན་ཚ་དཔེ་མང་པོ་དཔེ་བཞག་ན་ང་ཚོ་དེང་སང་སི་ཊེ་རེ་སི། མེན་ཊལ་སི་ཊེ་རེ་སི་ལ་ཀླད་པ་དང་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ག་རེ་སི་ཊེ་རེ་སི། ཨེན་ཛའི་ཊི། ཌི་པི་རེ་ཤན་ལ་ད་ནམ་རྒྱུན་རྣམ་པ་ཚོ་ཚང་མས་གོ་བསྡད་ཡོད་ཀྱི་རེད་བ། འོ་དེ་རིགས་དེ་ཆ་ཚང་སེམས་ཁམས་འཕྲོད་བསྟེན་དང་འབྲེལ་བ་རླུང་དང་འབྲེལ་བ་ཆགས་བསྡད་ཡོད། ཨ་ནི་ད་འདི་ཚོ་ལ་དངོས་གནས་ཅིག་སྣུམ་གྱི་གཉེན་པོ་དེ་ཏག་ཏག་བསྟེན་ཐུབ་པ་ན་ཏན་ཏན་ཕན་ཡོད་རེད། དཔེར་ན་ང་ཚོ་གལ་ཏེ་གཟུགས་པོ་ལ་ག་རེ་ཟེར་བ་ཀླད་པ་ལ་ཡོད་ཨ་ནི་སྣུམ་འདི་མ་རག་པ་ན་ག་རེ་ཆགས་པ་རེད་ཟེར་ན་ང་ཚོ་རིག་པ་རྩེ་གཅིག་ཏུ་སྒྲིམ་ཐུབ་པ་མ་རེད། གཅིག་འདི་རེད། ཨ་ནི་སློབ་སྦྱོང་འདྲ་བོ་ཅིག་སྦྱང་དགོས་བསམ་ན་ཡང་གཅིག་ཏག་ཏག་རྩེ་གཅིག་ཏུ་སྒྲིམ་མ་ཐུབ། སྣང་བ་དཔེ་རྒྱ་ཡན་ལ་ཤོར། གང་བྱུང་མང་བྱུང་ང་ཚོ་གཅིག་ཀྱང་ཨིན་སྐད་ཐོག་བཤད་ན་ཕོ་ཀ་སི་བྱེད་ཐུབ་ཡོད་མ་རེད་ར། གང་ཡིན་ཟེར་ན་ཀླད་པ་དེ་ལ་དགོས་པའི་ཁ་ལག་དེ་ཏག་ཏག་རག་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ། ཨ་ནི་ག་རེ་ཟེར། དེ་དང་ད་དུང་ད་རིག་པ་རྩེ་གཅིག་སྒྲིམ་མ་ཐུབ་ཡ་དང་ཨ་ནི་དེ་གཅིག་པོ་མ་ཡིན་པ་ཅིག་ད་དུང་ང་ཚོ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ཨ་ནི་ནད་རིགས་མང་པོ་ཅིག་ཡོང་ཡ་གི་ག་རེ་ཟེར་དགོས། རྒྱུ་རྐྱེན་འདྲ་བོ་མ་སོང་ན། འོ་དེ་འདྲ་ཅིག་འཛོམས་ཏེ། ཀླད་པ་ལ་ཨ་ནི་ད་དེ་brain food ལབ་ར་བ། ད་དེ་ཏག་ཏག་མ་རག་པ་ནས། དེ་ཡིན་དུས་ཙམ་པ་ད་སྣུམ་དེ་ང་ཚོ་གཟུགས་པོ་ལུས་སྤྱི་དང་ལྷག་པར་དུ་ཀླད་པ་ལ་ངེས་པར་དུ་མཁོ་བའི་ཨ་ནི་ཟས་བཅུད་ཅིག་རེད། དེ་ངེས་པར་དུ་བསྟེན་དགོས་པ་ཅིག་ཆགས་ཡོད་རེད་ལ། ད་འོ་ན་ང་ཚོ་གསོ་བ་རིག་པའི་ནང་དུ་ད་སྣུམ་གྱི་ཕན་ཡོན་འདྲ་བོ་ཅིག་མ་སོང་ན་ག་འདྲ་བཤད་རེད་ཟེར་བ་ན། དེ་ངས་དེ་རིང་རྣམ་པ་ཚོར་བཤད་དགོས་བསམ་སོང་བ། རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་གཅིག་བྱས་ན་དེའི་རིགས་དེ་གི་སློབ་སྦྱོང་དེ་གི་གོ་རྟོགས་དེ་མེད་པ་སོང་ཙང་ཨ་ནི་དེ་དཀའ་ངལ་དེ་ཡོང་གི་ཡོད་ས་རེད། དེ་ཡིན་དུས་གཅིག་གཉིས་ནི་ང་ཚོ་ལ་དེའི་རིགས་དེ་གི་དེ་འདྲའི་གི་སྐོར་ལ་གོ་རྟོགས་སྤྲད་མཁན་གྱི་ཁོར་ཡུག་དེ་དཔེ་ཞན་ཆ་ཆེན་པོ་ཡིན་པ་དང་དང་མི་དེ་ཚོ་གི་དེ་ལ་དམིགས་བསལ་གྱི་དོ་སྣང་ཡོང་གི་མི་འདུག་ར། ད་ང་ཚོ་གསོ་བ་རིག་པའི་ནང་དུ་ག་རེ་བཤད་ཡོད་རེད་ཟེར་བ་ན། ཨ་ནི་སྣུམ་གྱི་ཕན་ཡོན་འདྲ་བོ་མ་སོང་ན། སྐྱེ་བོ་སྣུམ་ལ་བརྟེན་པར་བྱེད་པ་རྣམས། ནང་གི་དྲོད་འབར་ཁོང་པ་དག་པ་དང་། ལུས་ཟུངས་ཕྲ་སྟེ་སྟོབས་དང་མདོག་བཟང་ལྡན། དབང་ལྡན་གེ་སར་ལོ་བརྒྱ་ཐུབ་པར་བཤད་ཟེར་ལན་བཤད། སྐྱེ་བོ་སྣུམ་ལ་བརྟེན་པར་བྱེད་པ་ཟེར་དུས་ད་ང་ཚོ་སྣུམ་ཡག་པོ་ཟ་སྡོད་མཁན་མི་དེ་ཚོ་ཡིན་ན། ཨ་ནི་ནང་གི་དྲོད་འབར་ཟེར། ནང་གི་དྲོད་འབར་ཟེར་དུས་དཔེ་སྐྱོ་ཁོ་ར་རང་ལོ་ནང་ཆ་ཚང་མ་ཅག་གཟུགས་པོ་ནང་ལ་ཕོ་བ་གི་ཕོ་བ་མེ་དྲོད་དེ་དཔེ་ཡག་པོ་ཡོད་རེད་ལབ་ཡ་ཅིག་རེད་བ། ཨིན་སྐད་ཐོག་བཤད་ན་ང་ཚོ་digestion stomach fire ལབ་ན་རེད། དེ་དཔེ་ཡག་པོ་ཡོད་རེད། དེ་ཡོད་དུས་ག་རེ་བྱས། ནང་གི་དྲོད་འབར་ཁོང་པ་དག་པ་དང་ཟེར་དུས་ཨ་ནི་གྲོད་ཁོག་དེ་ཚོ་ནས་ཆུང་ཆུང་ཆགས་ཡ་མ་རེད། གྲོད་ཁོག་ཚང་མ་གཙང་མ་གཙང་རྐྱང་། ཨ་ནི་འདི་ཕོ་བ་དང་ལོང་ག་དང་རྒྱུ་མ་ཚང་མ་གཙང་མ་གཙང་རྐྱང་ཆགས་ནས། འོ་འདི་ནང་གི་དྲོད་འབར་ཁོང་པ་དག་པ། ཨ་ནི་ནང་ལོགས་digestion དེ་ཨིན་སྐད་ཐོག་བཤད་ན་smooth digestion ལབ་ཡ་ཅིག་རེད། འོ་དེ་འདྲ་ཆགས་ཀྱི་ཡོད། ནང་གི་དྲོད་འབར་ཁོང་པ་དག་པ་དང་། ལུས་ཟུངས་ཕྲ་སྟེ་སྟོབས་དང་མདོག་བཟང་ལྡན། ལུས་ཟུངས་ཕྲ་སྟེ་ཟེར་ནས་ལུས་ཟུངས་དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ་ཆ་ཚང་དཔེ་ལམ་སང་ཨ་ནི་ཡར་གསོ་ཐུབ་ཀྱི་རེད། ཨ་ནི་སྟོབས་ཡག་པོ་ཡོང་གི། གཟུགས་སྟོབས་ཡག་པོ་ཡོང་གི་རེད། མདོག་བཟང་པོ་ཡོང་གི་རེད། མདོག་བཟང་ལྡན། ད་སྣུམ་འདི་སྤྱིར་བཏང་ཁོའི་གཟུགས་ཁ་ལག་ནང་བྲོ་བ་ཆེ་ཤོས་དེ་ར། ལུས་ཟུངས་ཕྲ་སྟེ་སྟོབས་དང་མདོག་བཟང་ལྡན། དབང་ལྡན་གེ་སར་ལོ་བརྒྱ་ཐུབ་པར་བཤད། དབང་པོ་མིག་གསལ་བོ་ཨ་མཆོག་གསལ་བོ་གོ་ཐུབ་ཡ། སྣ་ཡི་དྲི་མ་དང་ཏག་ཏག་ཚོར་ཐུབ་ཡ་དེ་འདྲ་ཡོང་གི་རེད། དབང་ལྡན་གེ་སར་ལོ་བརྒྱ་ཐུབ་པར་བཤད། ལོ་བརྒྱ་ཐུབ་ཡས་ཀྱི་ཨོ་ཐུབ་ཀྱི་རེད་ལབ་ནས་བཤད་ཡོད་རེད། ད་སྣུམ་ཡག་པོ་བསྟེན་པ་ཡིན་ན། ཨོ་དེ་ཡིན་དུས་ཙམ་པ། ད་ང་ཚོ་དམིགས་བསལ་གྱི་ད་ལྟ་གསོ་བ་རིག་པའི་ནང་དུ་ད་སྣུམ་ལ་དབྱེ་བ་འགྲོ་མ་སོང་ན། གསོ་བ་རིག་པའི་གཞུང་ལ་ག་རེ་བཤད་པ་རེད་ཟེར་ན། སྣུམ་ནི་མར་དང་རྐང་མར་ཚིལ་ཏིལ་མར། སྣུམ་ནི་མར་དང་རྐང་མར་ཚིལ་ཏིལ་མར་ཟེར་དུས། སྣུམ་ལ་མར་བྱས་རྐང་མར་ཟེར་དུས་ང་ཚོ་bone marrow ལབ་ཡ་ཅིག་འདུག་དེ་རེད། མར་དང་རྐང་མར་ཚིལ་ཏིལ་མར། ཚིལ་དེ་ཚིལ་བུ་རེད་བ། ཨ་ནི་ཏིལ་གྱི་མར་ཟེར་དུས་sesame oil ལབ་ཡ་ཅིག་འདུག་སྣུམ་ནི་མར་དང་རྐང་མར་ཚིལ་ཏིལ་མར། རོ་མངར་ཕྱེ་མ་ཇི་སྲིད་ཁོང་དུ་སྣུམ། བཏུལ་དང་ཕྲ་ལ་མཉེན་ཞིང་ལེན་པ་ཡིས། ཨ་ནི་རོ་མངར་མོ་རེད། སྣུམ་གྱི་རོ་དེ། དེ་ཡིན་དུས་ཙམ་པ་རོ་མངར་མོ་ཟེར་འདི་ནམ་རྒྱུན་ང་ཚོ་རོ་ནི་མངར་སྐྱུར་ལན་ཚྭ་ཁ་ཟ་ཁ་གོ་རིམ་བཞིན་དུ་འཚོ་བྱེད་སྟོབས་ཅན་ཡིན་ན་སྟོབས་ཆེ་ཤོས་དེ་རེད། དེ་ཡི་གཟུགས་པོ་གཟུགས་སྟོབས་ཡོད་ན་ཡོད་ན་རེད། གཟུགས་པོ་བཅུད་སྐྱེ་ཡི་བཅུད་ཆེ་ཤོས་དེ་མངར་མོ་དེ་རེད་བ། དེ་ཡིན་པ་སོང་ཙང་སྣུམ་གྱི་རོ་དེ་མངར་མོ་རེད། རོ་མངར་ཕྱེ་མ་ཇི་སྲིད་ཁོང་དུ་སྣུམ། ཨ་ནི་ཁོང་འཁྲུ་ཟེར་ད་དེ་གིན་གོང་དུ་ཞུས་པ་ནང་བཞིན་རེད། ནང་ལོགས་དེ་གཟུགས་ནང་དུ་system ནང་ཆ་ཆ་ཚང་གཙང་མ་གཙང་རྐྱང་བཟོ་ཐུབ་པའི་ལབ་ཡ་ཅིག་རེད་བ། རོ་མངར་ཕྱེ་མ་ཇི་སྲིད་ཁོང་དུ་སྣུམ། བཏུལ་དང་ཕྲ་ལ་མཉེན་ཞིང་ལེན་པ་ཡིས། མཉེན་ཟེར་ན་གཟུགས་པོ་ཚང་མ་མཉེན་ཆ་དོད་པོ་ཡོང་བ་དང་ནི་ཁོ་རང་བཞིན་གྱིས་ག་རེ་ཟེར་དགོས་རེད། སྨན་གདོང་པ་ཚོ་ངོ་མདོག་ཡག་པོ་བཟོ་ཡ་འདྲ་དང་ཨ་ནི་ཅིག་སྣུམ་འཛག་གི་ཡོད་ཅིག་ར། ནི་སྐམ་བདེ་བ་མ་ཡིན་པ་དེ་འདྲས། འོ་དེ་འདྲས་ཡོང་གི། བཏུལ་དང་ཕྲ་ལ་མཉེན་ཞིང་མཉེན་པ་ཡིས། ལྷག་པར་དུ། གེགས་བྱེད་སྟོབས་ཆུང་པགས་རྩུབ་ཁུ་ཁྲག་སེལ། བྱང་ཆེན་སེམས་ལ་རླུང་གིས་ཉེན་ལ་བསྔགས། གེགས་བྱེད་ཟེར་དུས་རྒན་གོག་ཟེར་བ་རེད། རྒན་གོག་དེ་ཚོ་དཔེ་ཀྱི་ང་ཚོ་རྒས་པ་རླུང་མི་བྱིས་པ་བད་ཀན་མི་དར་མ་མཁྲིས་པའི་མི་ལབ་པ་ནང་བཞིན་རྒན་གོག་ཟེར་དུས་རླུང་གི་མི་ར། རྒས་པ་དང་དེ་ནི་ཁོ་རླུང་གི་མི་ལ་ཕན་གྱི་རེད་ཟེར། ནི་བྱིས་པ་དང་བྱིས་པ་ཆུང་ཆུང་ཕྲུ་གུ་ཆུང་ཆུང་ལ་དང་པོ་གཟུགས་པོ་ཡར་བཟོ་དུས་སྣུམ་ང་ཚོ་ཕ་ཡུལ་རེད་ན་དཔེར་ན་མར་གྱི་སྐྱོ་མ་བཟོ་ཡ་ནུས་ཡ་ང་ཚོ་ཟླ་གོ་ལས་རེད་ཟླ་གོ། འོ་དེ། ཕྲུ་གུ་ཆུང་ཆུང་གི་ཁ་ལག་ཡོད་ན་མེད་དེ་ར། གེགས་བྱེད་སྟོབས་ཆུང་པགས་རྩུབ་ཁུ་ཁྲག་སེལ། པགས་རྩུབ་ཟེར་དུས་པགས་པ་རྩུབ་པོ་ཡོང་ཡ་དང་ཁུ་ཁྲག་ཟེར་དུས་ང་ཚོ་ཁུ་བ་ད་དཔེ་བཞག་ན། བུད་མེད་དེ་ཚོ་དཔེ་བཞག་ན་ཟླ་མཚན་འགྲོ་ཡོང་ཡ་ན་ཡང་ན་ཕྲུ་གུ་སྐྱེས་ཚར་བའི་རྗེས་ལ་ཁྲག་ཟད་འགྲོ་ཡ་ལ་སོགས་དང་གང་ལྟར་ཀྱང་ཅིག་ཁྲག་དེ་ཚོ་ཏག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 ་ཡང་མ་བྱས་ཡང་ང་ཚོ་གཟུགས་ལུས་ནས་ཁྲག་ཤོར་ཡ་འགྲོ་དང་ཨོ། གེགས་བྱེད་སྟོབས་ཆུང་པགས་རྩུབ་ཁུ་ཁྲག་སེལ། ཁུ་བ་དང་ཁྲག་ཁུ་བ་ཟེར་དུས་ང་ཚོ་ཡང་ཕ་ཡི་ཁུ་བ་དེ་དཔེར་ན་ཕོ་ཡི་ཁུ་བ་ཅིག་ཡོད་རེད་བ། ཡང་ཁུ་བ་དེ་ཚོ་ཅིག་གང་བྱུང་མང་བྱུང་འཛག་བསྡད་ཡ་ལ་སོགས་དང་མང་པོ་ཡོང་གི་རེད། ད་དེ་ཁུ་བ་ཟེར་ཡང་ཆགས་པ་སྐྱེ་ཡ་མང་དྲགས་ནས་དེ་འདྲའི་ཡོང་བས་ད། ཨོ་གེགས་བྱེད་སྟོབས་ཆུང་པགས་རྩུབ་ཁུ་ཁྲག་སེལ། ཁུ་ཁྲག་ཉུང་དྲགས་པ་དང་དེ་དུས་སྐབས་སུ་རླུང་འཕེལ་ཡོང་གི་ར་བས་ཅི་ད། སྦྱང་བྱས་སེམས་ལས་རླུང་གིས་ཉེན་ལ་བསྔགས་ཟེར། སྦྱང་བྱས་ལབ་དུས་ད་དཔེ་བཞག་ན་སྐྱུག་པ་བཏང་ཡས་འདྲ་དང་བཤལ་མང་པོ་བཏང་ཡས་ལ་སོགས་པ་དང་སྐྱུག་པ་མང་པོ་སྐྱུག་དེ་དུས་ཙམ་པ་གྲོད་ཁོག་དཔེ་གི་སྟོང་པ་ཆགས་ཡང་རླུང་འཕེལ་ཡས་དུས་ཚོད་ལ། ཨོ། རྒྱལ་བྱེད་སྟོབས་མཚུངས་པགས་རྩུབ་ཁུ་ཁྲག་ཟེར། སྦྱང་བྱས་སེམས་ལས་རླུང་གིས་ཉེན་ལ་བསྔགས། སྦྱང་བྱས་སེམས་ལས་ཟེར་དུས་སེམས་ཀྱི་ལས་མང་པོ་བྱེད་མཁན་སྡུག་བསྔལ་དཀའ་ངལ་སེམས་ལས་ཟེར་ཅིག་ག་དུས་ཡིན་ནའི་ཅིག་དྲན་རྒྱུ་སྤོ་རྒྱུ་མང་པོ་ཡོང་གི་མི་ཅིག་ཡོད་རེད་བ། ཨོ་དེ་ལ་སྦྱང་བྱས་སེམས་ལས་རླུང་གིས་ཉེན་ལ་བསྔགས། དེ་འདྲ་རིགས་ལ་དམིགས་བསལ་གྱི་ཨོ་ད་ལྟ་ག་རེ་ཟེར་དགོས་རེད། འདི་ཕན་གྱི་རེད་ལབ་པ་རེད། ད་སྦྱང་བྱས་སེམས་ལས་རླུང་གིས་ཉེན་ལ་བསྔགས་ག་དེ་རེད་བ། ད་སྣུམ་གྱིས་ཕན་གྱི་རེད། ད་དེའི་རྗེས་ལ་སྣུམ་གྱི་ཕན་ཡོན་ནི་དཔེར་ན་དེ་ལ་མར་གསར་བསྲེགས་ཤིང་རོ་བཙགས་ལ་མདོག་སྟོབས་སྐྱེད་ཅིང་མཁྲིས་ཚད་སེལ་བར་བྱེད། མར་གསར་ཟེར་དུས་མར་གསར་པ་དེ་ལབ་པ་རེད་ད། ད་ང་ཚོ་མར་རྙིང་པ་དང་མར་གསར་པ་ལ་ད་འབྲོག་པ་མི་འདི་ན་ཧ་གོ། མར་གསར་པ་དེ་ཕན་ཡོན་ག་རེ། མར་གསར་བསྲེགས་ཤིང་རོ་བཙགས་ལ་ཟེར། མར་གསར་པ་དེ་གི་སིལ་བུ་རེད། ད་དཔེ་བྱས་ན་མར་གསར་པ་དེ་མཁྲིས་པ་ལ་ཕན་གྱི་རེད་ལབ་ནམ་རྒྱུན་བཤད་སྲོལ་ཅིག་ཡོད་རེད་བ། རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། མར་གསར་བསྲེགས་ཤིང་རོ་བཙགས་ལ་ཟེར། རོ་བཙགས་ཟེར་དུས་ད་ང་ཚོ་དེང་སང་ང་ཚོ་ཡང་རོ་བཙགས་ཉམས་འདུག་ཟེར་དུས་དཔེ་བྱས་ན་འདོད་པ་ཅི་འདོད་པ་ལོངས་སུ་སྤྱད་ཅེས་འདོད་པ་མེད་པ་འདྲ་ཅིག་ཡོད། ཨ་ནི་སྐྱེས་པ་འདྲ་ཡིན་ན་བུད་མེད་བསྟེན་སྙིང་འདོད་པ་མ་འགྲོ། བུད་མེད་ནི་སྐྱེས་པ་བསྟེན་སྙིང་འདོད་མ་འགྲོ། དེ་ཚོ་རོ་བཙགས་ཉམས་བསྡད་ཡོད་ཀྱི་རེད། ཡང་ཁ་ཤས་ནི་གཅིག་ཕྲུ་གུ་དང་ཆགས་མེད་ཡོད་དཀའ་ངལ་འདྲ། དེ་ཚོ་རོ་བཙགས་ཉམས་བསྡད་པ་ར། ད་རོ་བཙགས་གསོ་ཐུབ་ཀྱི་རེད། མར་གསར་བསྲེགས་ཤིང་རོ་བཙགས་ལ། མདོག་སྟོབས་སྐྱེད་ཅིང་མཁྲིས་ཚད་སེལ་བར་བྱེད། མདོག་སྟོབས་གཟུགས་པོ་དཔེ་མདོག་ཡག་པོ་བཟོ་ཡས་དང་སྟོབས་བཟོ་ཡས་དང་། ཨ་ནི་མཁྲིས་པའི་ཚ་བ་དེ་ཚོ་ལ་ད་མཁྲིས་པ་ལ་ཕན་གྱི་རེད་ལ། མཁྲིས་ཚད་སེལ་བར་བྱེད། མར་རྙིང་སྨྱོ་དང་འཇུ་བྱེད་རྒྱལ་ཕོག་གསོ་ཟེར། མར་རྙིང་པ་དེ་ཨ་ནི་མི་རླུང་ལ་ཕན་གྱི་རེད་ལ་ནམ་རྒྱུན་བཤད་ཀྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་སྨྱོ་ཟེར་དུས་མི་སྨྱོ་པ་འདི་རླུང་དང་འབྲེལ་བ་ཐད་ཀར་ཆགས་འདུག་རེད་བ། སྨྱོ་དང་འཇུ་བྱེད་ད་གིན་ངས་གོང་དུ་ཞུས་པ་ནི་ཀླད་པ་ལ་ཕན་གྱི་ལ། ད་དེ་ཚང་མ་ཀླད་པ་དང་འབྲེལ་བ་ཆགས་བསྡད། ད་མར་རྙིང་པ་དེ་གིས་ཀླད་པ་ཕན་གྱི་ལ་ཡ་ཆོག་དེ་གཅིག་པ་གཅིག་རྐྱང་ཆགས། མར་རྙིང་སྨྱོ་དང་འཇུ་བྱེད་རྒྱལ་ཕོག་གསོ་ཟེར། རྒྱལ་རྒྱལ་ཟེར་དུས་ཙམ་པ་ང་ཚོ་སྐབས་རེ་ག་རེ་ཟེར་དགོས་རེད། རྦད་དེ་ཁོ་རང་མར་རིལ་འགྲོ་ཡ་ལ་བཟོ་འདྲ་ད། ནི་འབོག་རྒྱལ་ཕོག་གསོ་ཟེར། འོ་དེ་ཚོ་ལ་མར་རྙིང་སྨྱོ་དང་འཇུ་བྱེད་རྒྱལ་ཕོག་གསོ་ལ་རེད། ད་དེ་ཚང་མ་སེམས་དང་འབྲེལ་བ་ཡོད་ཀྱི་སྨྱོན་པ་ཆགས་ཡ་འདྲ་དང་དྲན་པ་བརྗེད་ཡ་ཡོད་རྒྱུ་འདྲ་དང་། འོ་དེ་རིགས་ན་ཚ་དེ་ལབ་དགོས་རེད། རྦད་དེ་ཁ་ཤས་དྲན་པ་བརྗེད་ནི་དཀའ་ངོ་གང་བྱུང་མང་བྱུང་བྱེད་བཞག་ཡིན་ཅིག་ད་གཅིག་གི་ཡང་དཀའ་ལོག་ཏག་ཏག་སོ་སོ་ལས་ཀ་བྱེད་དགོས་བསམ་པ་དེ་རྦད་དེ་ཁོ་རང་འུབ་སྒྲིལ་མ་ཐུབ་ཡ་འདྲ་བྱེད། འོ་དེ་ལ་མར་རྙིང་སྨྱོ་དང་འཇུ་བྱེད་རྒྱལ་ཕོག་གསོ་ཟེར། འདི་ང་འདི་ལ་ཨེ་ལར་ཇི་སླེབས་འདུག་ཡ། མར་རྙིང་སྨྱོ་དང་འཇུ་བྱེད་རྒྱལ་ཕོག་གསོ་ཟེར། ཞུན་མར་གློ་རྣོ་དྲན་གསོ་ཚེ་སྟོབས་སྐྱེད་ཟེར། ཞུན་མར་ཟེར་དུས་ཙམ་པ། ད་ལྟ་ང་ཚོ་ཨིན་སྐད་ཐོག་ཞུ་ན་ལ་གྷི་ལབ་དང་། ང་ཚོ་རྒྱ་གར་གྱི་དེ་སི་གྷི་ལབ་ཅིག་དང་། འོ་དེ་རེད། ད་ཞུན་མར་གློ་རྣོ་དྲན་གསོ་ཚེ་སྟོབས། ད་ཞུན་མར་དེ་ཀླད་པ་དེ་ཀླད་པ་ལ་མཆོག་ཏུ་གྱུར་པ་ཅིག་རེད་ལབ་ནི་ད་ཕྱི་ལུགས་པ་ཚོ་གིས་ཡང་ཤེས་དགོས་རེད། ཡིན་ན་ང་རང་ཚོ་གསོ་བ་རིག་པ་ནང་དུ་འདི་རང་ཤེས་ཡོད། ད་ཞུན་མར་ཟེར་དུས་ཙམ་པ་ཨ་ནི་དེ་སི་གྷི་དེ་ཨ་ནི་གློ་རྣོན་པོ་བཟོ་དགོས་རེད། ཞུན་མར་གློ་རྣོ་དྲན་གསལ། དྲན་པ་དཔེ་གསལ་པོ་ཡོང་ཡ་དང་། ཨ་ནི་ཚེ་སྟོབས་སྐྱེད་ཟེར། ཚེ་སྟོབས་ཟེར་དུས་ཨ་ནི་ཚེ་རིང་པོ་ཟེར་ཡ་དང་གཟུགས་པོ་ལ་སྟོབས་སྐྱེད་ཟེར། ཞུན་མར་གློ་རྣོ་དྲན་གསལ་ཚེ་སྟོབས་སྐྱེད། ཚེ་འཕེལ་སྣུམ་ལ་མཆོག་སྟེ་ལས་གཏོང་བྱེད་ཟེར། ཚེ་འཕེལ་མི་ཚེ་རིང་པོ་འཕེལ་ཡ་དང་། ཞུན་མར་གློ་རྣོ་དྲན་གསལ་དྲོད་སྟོབས་སྐྱེད་རེད། ད་དྲོད་དང་ཨ་ནི་སྟོབས་སྐྱེད་ཀྱི་རེད་ཟེར་བ། ཨ་ནི་ཚེ་འཕེལ་སྣུམ་ལ་མཆོག་སྟེ་ལས་གཏོང་བྱེད། དེ་དཔེར་ན་ཁ་ཤས་གྲོད་ཁོག་མི་ཁ་ཤས་དེ་གྲོད་ཁོག་བཤང་བ་དཔེ་འགག་བསྡད་མཁན་ཅིག་ཡོད་རེད་བ། ཁ་ལག་ཟ་ནས་ནི་ག་རེ་ཟེར་ཀོན་སི་པེ་ཤན་ཆགས་བསྡད་མཁན་ཅིག་དང་། འོ་དེ་ཚོ་དེ་ཞུན་མར་ཟ་དང་ཏོག་ཙམ་ཕན་གྱི་རེད། ཞུན་མར་གློ་རྣོ་དྲན་གསལ་ཚེ་སྟོབས་སྐྱེད། ཚེ་འཕེལ་སྣུམ་ལ་མཆོག་སྟེ་ལས་གཏོང་བྱེད། ཨ་ནི་སྣུམ་གྱི་ནང་ནས་ཡག་ཤོས་རེད་ཟེར། ལས་ཀ་དཔེ་མང་པོ་ལས་ཀ་གཏོང་བྱེད་ཀྱི་རེད་ལབ་དུས་ཕན་ཡོན་དཔེ་མང་པོ་ཡོད་རེད་ལབ་ན། ཁྲུམས་སྲབ་སྤྲི་དང་བཅུ་པ་ལ་སོགས་པ། ལྷག་པར་དུ་ད་ལྟ་ངས་འདི་ཞུ་དགོས་བསམ། ཞུན་མར་དེ་ཡིན་ན་ང་ཚོ་ཚན་རིག་གི་ཐོག་ནས་ཡིན་ན་ཨ་ནི་ཀླད་པ་ལ་དཔེ་ཡག་པོ་ཕན་གྱི་རེད་ཟེར། ང་ཚོ་ཡིན་ན་ཞུན་མར་གློ་རྣོ་དྲན་གསལ་ལབ་དང་། གློ་རྣོན་པོ་ཟེར་དུས་ཙམ་པ་ནི་རིག་པ་རྣོན་པོ་བཟོ་ཡས་དང་དྲན་པ་གསལ་པོ་ཡོང་གི་རེད་ཟེར། གློ་རྣོ་དྲན་གསལ་ཚེ་སྟོབས་སྐྱེད་ཟེར། ཚེ་འཕེལ་སྣུམ་ལ་མཆོག་སྟེ་ལས་གཏོང་བྱེད་ལབ་དང་། དེ་ཡིན་དུས་ཞུན་མར་གྱིས་ཀླད་པ་ལ་དཔེ་ཕན་གྱི་རེད། ད་སློབ་སྦྱོང་བྱ་མཁན་དེ་ཚོ་ཡིན་ན་དོ་སྣང་བྱེད་ཡས་གལ་ཆེན་པོ་རེད། ཞུན་མར་གློ་རྣོ་དྲན་གསལ་ཚེ་སྟོབས་སྐྱེད། ཚེ་འཕེལ་སྣུམ་ལ་མཆོག་སྟེ་ལས་གཏོང་བྱེད། དེ་ཁྲུམས་སྲབ་སྤྲི་དང་ཕྱུར་བ་ལ་སོགས་པ། ཁྲུམས་སྲབ་ཟེར་དུས་ང་ཚོ་ཡིན་ན་ལའུ་ལབ་རེད། ལའུ། ད་དེ་ད་ར་དང་ཨ་ནི་ད་ར་བསྐོལ་ཚར་བའི་རྗེས་ལ་ཨ་ནི་ཕྱུར་ཁུ་དང་ད་ལྟ་ཕྱུར་བུ་གཉིས་དེ་འདྲེས་དུས་མེ་ཆུ་ཚ་བོ་དེ་ལབ་པ་རེད། ད་འདི་ང་ཚོ་ཡིན་ན་མར་ཏོག་ཙམ་བླུགས། ཨ་ནི་རྩམ་པ་བླུགས་ཟ་ཡི་རེད་ཡོ། འོ་དེ་ལ་ཁྲུམས་སྲབ་སྤྲི་དང་ཕྱུར་བ་ལ་སོགས་པ། དང་ག་ལེན་ཞིང་རྟུག་སྐམ་བད་ཀན་སེལ། དེ་དང་ག་སུ་ཁ་ལག་དེ་ཚོ་དཔེ་དང་ག་ཡག་པོ་ཆེ་ཡས་དང་། ཨ་ནི་བད་ཀན་གྱི་ན་ཚ་སེལ་གྱི་རེད། ཁྲུམས་སྲབ་སྤྲི་དང་ཕྱུར་བ་དང་ག་ལེན་ཞིང་རྟུག་སྐམ་བད་ཀན་སེལ། ཨ་ནི་ཟོ་མར་བད་རླུང་འཇམ་སེལ་མེ་དྲོད་སྐྱེད། ཟོ་མར་ཟེར་དུས་ང་ཚོ་ད་ལྟ་འདི་ལབ་དགོས་རེད། ད་ང་ཚོ་ཕ་ཡུལ་དུ་ཚོ་འོ་མ་འཇོ་ས་ཅིག་ཡོད་ར། འོ་མ་འཇོ་ས་དེ་ལ་འགྱིག་གི་འོ་མ་དང་ཨ་ནི་ཤིང་ཟོ་ལབ་ནས་གཉིས་ཡོད་ར། ཤིང་གི་འོ་མ་དེ་ཨ་ནི་ག་རེ་ཟེར་དགོས་ར། སྔོན་མ་ནི་ང་ཚོ་མང་ཆེ་ཤིང་ཟོ་རང་རེད། ཤིང་གི་འོ་མ་ཡིན་དུས་འོ་མ་འཇོ་ཚར་བའི་རྗེས་ལ་ད་འདི་འོ་མ་གི་ཡོད་ག་རེ་ཟེར་དགོས་རེད། ཤིང་གི་དེ་ལོག་དེ་ལ་སྦྱར་དེ་རེད་ཡ། དེ་ང་ཚོ་འཁྲུ་ཡ་ལུགས་སྲོལ་བཟོས་མ་ར། དེ་ཡིན་དུས་དེ་རྙིང་པ་རྙིང་པ་སྦྱར་སྦྱར་ཁོ་རང་ཁོ་རང་དུས་ཚོད་རིང་པོ་བཞག་རྗེས་ལ་དེའི་ནས་ཐོན་ཐོན་ཡོད་མར་བྱོས་ར། ཟོ་མར་བད་རླུང་འཇམ་སེལ་མེ་དྲོད་སྐྱེད། བད་ཀན་དང་རླུང་ལ་དཔེ་ཕན་གྱི་རེད་ལ། མེ་དྲོད་ཧ་ཅང་གཟུགས་པོ་མེ་དྲོད་སྐྱེ་གི་རེད། སྤྱིར་བཏང་ཁོ་ཏོག་ཙམ་རྙིང་པ་ཆགས་འགྲོ་བ་འདི་བྱས་ཡོང་རྒྱུ་རེད་བསམ་གྱི་འདུག་ཟོ་མར་བད་རླུང་འཇམ་སེལ་མེ་དྲོད་སྐྱེད། འབྲི་དང་ལུག་མར་དེ་བཞིན་གྲང་རླུང་སེལ། འབྲིའི་མར་དང་ལུག་གི་མར། གྲང་བའི་ན་ཚ་ལ་ཕན་གྱི་རེད་ཟེར་བ། ད་གྲང་བའི་ན་ཚ་ཡོང་མཁན་བད་ཀན་དང་རླུང་དང་འབྲེལ་བའི་ན་ཚ་ཡོང་ན་ཏན་ཏན་ཕན་གྱི་རེད། ཡིན་ནའང་མཁྲིས་པ་ལ་ཏོག་ཙམ་གྱིས་གནོད་ཀྱི་ཉེན་ཁ་རེད། འདི་དང་ལུང་མ་དེ་བཞིན་གྲང་རླུང་སེལ། མཛོ་སྙོམས་འབའ་ར་བསིལ་བས་རླུང་མཁྲིས་སེལ་ལ། ད་མཛོ་ཡི་འོ་མ་ཡིན་ན། ད་གྲང་བ་ལ་ཡང་མ་གནོད་པ་བྱས། མཁྲིས་པ་ལ་ཡང་མ་གནོད་བྱས། ད་ཏག་ཏག་སྙོམས་པོ་ཅིག་ཡོད་རེད། མཛོ་ཡི་འོ་མ་དེ། མཛོ་སྙོམས་འབའ་ར་བསིལ་བས་རླུང་། ཨ་ནི་བ་དང་ར་ཡིན་ན་ཏོག་ཙམ་ཡང་བསིལ་པོ་ཡིན་པ་ཙམ་ཙང་། ཨ་ནི་མང་པོ་བསྟེན་ཡ་མང་དྲགས་ན་ཨ་ནི་རླུང་དང་གྲང་བའི་ན་ཚ་ལ་ཕན་གནོད་ཀྱི་ཉེན་ཁ་ཡོད་རེད། མཛོ་སྙོམས་འབའ་ར་བསིལ་བས་རླུང་མཁྲིས་སེལ། ན་མཁྲིས་པ་ལ་ཏག་ཏག་ཕན་ཐོགས་ཀྱི་རེད་བ། ཨ་ནི་ཏིལ་མར་ཚ་རྣོ་སྐམ་པོ་ཤས་ཆེ་ཞིང་། སྦོམ་པོ་འདྲིལ་ལ་མཁྲེགས་ཏེ་བད་རླུང་སེལ། ཏིལ་གྱི་མར་ཟེར་ན་ང་ཚོ་ད་ལྟ་སེ་སེ་མི་ཨོ་ཡལ་ལབ་ཞིག་དང་། ཨ་ནི་དཔེ་ཚ་བོ་ཡོད་རེད། ཨ་ནི་ཚ་རྣོ་སྐམ་པོ་ཤས་ཆེ་ཞིང་ལབ་དུས། སྦོམ་པོ་འདྲིལ་ལ་མཁྲེགས་ཏེ་གྲང་རླུང་སེལ་ལབ་དུས། ད་ཤ་སྐམ་པོ་ཡོད་མཁན་དེ་ཚོ་ཡིན་ན་ཤ་སྐྱེ་ཡས་ལ་ཕན་ཐོགས་ཀྱི་རེད། ཤ་རྒྱགས་པ་ཆགས་ཡས་ལ་ཕན་ཐོགས་ཀྱི་རེད། ཨ་ནི་སྦོམ་པོ་འདྲིལ་ལ་ཟེར་དུས་ཙམ་ཤ་རྒྱགས་པ་རྒྱགས་དྲགས་མཁན་དེ་ཚོ་ཡིན་ན་ཡང་སྐམ་པོ་བཟོ་ཡས་རེད། མདོར་ན་ཏིལ་གྱི་མར་དེ་ཏོག་ཙམ་ཡག་པོ་ཡོད་པ་ཤེས་འདུག་ར། ད་གསོ་བ་རིག་པའི་ཡིན་ནའང་། ད་དེ་ཚེ་རིང་པོ་ཞིག་ལྡན་པ་ན་དེ་ཡག་པོ་ཅིག་ཡིན་ས་རེད་བསམ་གྱི་འདུག་ར། ད་ཤ་རྒྱགས་པ་དེ་ཚོ་སྐམ་པོ་སོང་། སྐམ་པོ་དང་རྒྱགས་པ་བཟོ་ཡ་ལ་འདུག་ར། ཏིལ་མར་ཚ་རྣོ་སྐམ་པོ་ཤས་ཆེ་ཞིང་། སྦོམ་པོ་འདྲིལ་ལ་མཁྲེགས་ཏེ་གྲང་རླུང་སེལ། ཉུངས་མར་རླུང་གནོན་བད་མཁྲིས་སྐྱེད་པ་ཡིན། ཉུངས་མར་ཟེར་དུས་ད་ལྟ་ང་ཚོ་མ་སི་ཊར་ཨོ་ཡལ་ལབ་ཅིག་ཉུངས་མར་རླུང་གནོན་དེ་ཡིས་རླུང་གནོན་གྱི་རེད། རླུང་ལ་ཕན་གྱི་རེད། ཡིན་ན་བད་ཀན་དང་མཁྲིས་པ་སྐྱེད་ཀྱི་རེད་ལབ་དོ། ད་མ་སི་ཊར་ཨོ་ཡལ་ལབ་དོ་ལ། ཉུངས་མར་རླུང་གནོན་བད་མཁྲིས་སྐྱེད་པ། རྐང་མར་རླུང་འཇོམས་ཁུ་སྟོབས་བད་ཀན་སྐྱེད། རྐང་གི་མར་ཅིག་ཡོད་རེད་བ། ད་ལྟ་ང་ཚོ་རུས་ཁོག་གི་རྐང་ནང་ལ་ནི་རྐང་མར་རླུང་འཇོམས་ཁུ་སྟོབས་བད་ཀན་སྐྱེད། རླུང་འཇོམས་ཀྱི་རེད་ཟེར་ན་ཁུ་བ། ང་ཚོ་ཁུ་བ་འཕེལ་འགྲོ་མཁན་དང་ཡོད་བ། དཔེ་ཕོ་ལ་ཡིན་ན་ཁུ་བ་འཕེལ་གཏོང་མཁན་དང་། ནི་གཟུགས་པོ་སྟོབས་སྐྱེད་ཡ་དང་བད་ཀན་གྱི་ན་ཚ་སྐྱེད་ཡ་རེད་ལབ་རེད། རྐང་མར་རླུང་འཇོམས་ཁུ་སྟོབས་བད་ཀན་སྐྱེད་ཟེར། དེ་རྗེས་ལ་ཨ་ནི་རྐང་མར་རླུང་འཇོམས་ཁུ་སྟོབས་བད་ཀན་སྐྱེད། ཨ་ནི་ཚིལ་གྱིས་རུས་ཚིགས་ན་དང་མེ་ཚིགས་དང་། ལྷུ་དང་ན་བ་སླེབས་པ་མཁལ་ནད་འཇོམས། ཚིལ་གྱིས་ད་ཚིལ་བུ་དེ་ཡིས་ག་རེ་ཕན་གྱི་ན། ཨ་ནི་ད་རུས་ཁོག་ན་བ་འདྲ་བོ་དང་ཚིགས་ན་མཁན་དེ་ཚོ་ཚང་མ་ཚིལ་བུ་དཔེ་ཕན་གྱི་ལབ་ནས་གོ་མྱོང་ཡོད་རྒྱུ་རེད། ཕལ་ཆེར་བྱས་ན་ཚིལ་བུ་ཡོད། ཚིལ་བུ་ཚ་བོ་བཟོས་དེ་ལ་རུས་ཁོག་ཏུ་ན་མཁན་དེ་ཚོ་ཚིགས་ན་མཁན་དེ་ཚོ་ཡོད་ར། པུས་མོ་ཚིགས་ན་མཁན་དེ་ཚོ་སྦྲུལ་དང་ཏན་ཏན་ཕན་གྱི་ཡོད་ས་རེད། འོ་དེ་འདྲ་བཤད་ཡོད་རེད། ཚིལ་གྱིས་རུས་ཚིགས་ན་དང་མེ་ཚིགས་དང་། ལྷུ་དང་ན་བ་སླེབས་པ་མཁལ་ནད་འཇོམས། རེད་བ། འོ་འདུག་སེ་བྱས་ནས་བཤད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ད་སྣུམ་རིགས་དེ་ག་རེ་ཟེར་བ་ན། ཨ་ནི་ཚིལ་བུ་དེ་གཅིག་དེ་མཁལ་མའི་ན་ཚ་དང་གྲང་བའི་ན་ཚར་དཔེ་ཕན་གྱི་རེད། ད་ལྷག་པར་དུ་ཚིལ་བུ་དེ་ད་ལྟ་དེ་ང་ཚོ་དེ་དཔྱི་ཚིགས་དང་དེ་ཚོ་ལ་ཏོག་ཙམ་དྲུག་དང་ནི་མཁལ་མ་དེ་ཚོ་ལ་དཔེ་ཕན་གྱི་རེད་ལབ་པ་རེད་ད། ཨ་ནི་དེ་དེ་འདྲས་ཅིག་རེད། དེ་མཉམ་དུ་ད་ང་ག་རེ་ཞུ་དགོས་བསམ་ན་ད་ལྟ་འདི་ག་རེ་ཟེར། ཨ་ནི་ད་སྣུམ་འདི་ཡང་ན་སྣུམ་ཟ་མི་རུང་བ་ཅིག་ཡོད་རེད་བ། ད་དང་པོ་ངས་ག་རེ་བཤད་དགོས་བསམ་ད་ང་ཚོ་ཁྲོམ་ར་ལ་སྣུམ་དེང་སང་མང་པོ་ཉོ་ཡས་ཅིག་དང་དེའི་རིགས་འདི་ནང་ནས་ད་ང་རང་ཚོ་སྲོལ་རྒྱུན་གྱི་སྣུམ་ག་རེ་ཡོད་པ་ངས་བཤད་ས་ར། ད་ལྟ་ཁྲོམ་ར་ལ་དཔེ་བཞག་ན་ང་ཚོ་trans fat དང་saturated fat, unsaturated fat ལབ་ནས་བཤད་ཡས་རེད། དེའི་ནང་ནས་གལ་ཆེ་ཤོས་ཅིག་ཡག་ཤོས་འདི་རབ་བྱུང་ན་ནམ་རྒྱུན་རྣམ་པ་ཚོ་ཊྲན་སི་ཕེཊ་ལབ་དེ་རྩ་བ་རང་ནས་ཟ་ཉན་གྱི་མི་འདུག་ར། ད་ལྷག་པར་དུ་ད་ན་ཚ་སྣུམ་མ་ཟ་ལབ་མཁན་ཅིག་ཡོད་ར། འོ་དེའི་རིགས་དེ་ཊྲན་སི་ཕེཊ་ལབ་དེ་མ་ཟ་ར། དེ་ནི་ད་རབ་བྱུང་ན་ད་སྣུམ་ཡག་ཤོས་དེ་ཨན་སེ་ཅུ་རེ་ཊེཌ་ཕེཊ་ལབ་དེ་ཏོག་ཙམ་ཡག་པོ་རང་རེད་ར། དེ་ཉིད་དུ་ཨ་ནི་སེ་ཅུ་རེ་ཊེཌ་ཕེཊ་ལབ་དེ་ད་དེ་ཚོ་ཚང་མ་གོ་རིམ་བྱས་ནས་དེ་ཚོ་དང་པོ་སོ་སོ་དོ་སྣང་བྱེད་ར། སྣུམ་དེ་འདི་ག་རེ་རེད་འདུག་དེ་ད་དེ་ཚོ་ཏོག་ཙམ་ཏོག་ཙམ་སོ་སོ་དེང་སང་གཞོན་སྐྱེས་སློབ་སྦྱོང་མང་པོ་ཡོང་མཁན་མང་པོ་ར་ཆ་ཚང་ཏོག་ཙམ་སྐད་ཆ་དྲིས་ར། དེ་ཊྲན་སི་ཕེཊ་ག་རེ་འདུག་སེ་ཅུ་རེ་ཊེཌ་ཕེཊ་ག་རེ་འདུག་ཨན་སེ་ཅུ་རེ་ཊེཌ་ཕེཊ་ག་རེ་འདུག་ལབ་ཡ་ཅིག་ཡོད་ར། འོ་དེ་ཚོ་སོ་སོ་དོ་སྣང་བྱེད་དེ་གལ་ཆེན་པོ་རེད། ཨ་ནི་ད་ཡང་སྣུམ་ཡག་པོ་ཅིག་ད་དཔེ་བཞག་ན་སྣུམ་སྡུག་ཅག་ད་ངས་གོང་དུ་ཞུས་པ་ད་དཔེ་བཞག་ན་དེ་ག་དེང་སང་གི་རྒྱ་གར་གྱི་ཁྲོམ་ར་ཁག་ལ་དཔེ་བཞག་ན་ས་མོ་ས་ཇེ་ལེ་བི་ལབ་ཡ་རོ་དེ་ཚོ་མང་པོ་ཅིག་ཟ་ཡ་ཅིག་ཡོད། འོ་དེ་ངས་ན་ང་ཚོ་ཕ་སི་ཕུཌ་མང་པོ་ཅིག་ཡོད་རེད། དེ་ག་ནི་པྲོ་སེ་སི་ཕུཌ་ཇང་ཕུཌ་ལབ་ད་དེ་ཚོ་ཚང་མ་ལ་སྣུམ་རང་བཞིན་གྱི་ཡོད་ར། ད་དེའི་སྣུམ་རིགས་དེ་སྣུམ་དཔེ་ཀྱི་སྡུག་ཤོས་རེད་དེ། ད་དེ་ཚོ་སྤང་ཡས་གལ་ཆེན་པོ་རེད་ར། འདི་ནས་ད་སྣུམ་ཡག་པ་འདྲ་བོ་དཔེ་བཞག་ན་ད། ད་གིན་ངས་གོང་དུ་སྣུམ་ཡག་པོ་ཁ་ཤས་ཞུས་ཚར་ཡིན། ད་དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་ཌའི་རི་པྲོ་ཌག་ལབ་ཡ་ཅིག་ཡོད་ར། ད་ལྟ་ང་ཚོ་འོ་མ་ནས་ཐོན་བྱ་བའི་ཐོན་གྱི་འོ་མ་ནས་ཐོན་གྱི་ཅིག་དཀར་ཆུ་རིགས་དེ་གི་སྣུམ་དེ་རིགས་ཆེ་ཏོག་ཙམ་ཡག་པོ་རང་ཡོད་རེད་གཟུགས་པོ་ལ། ཨ་ནི་དེའི་རིགས་དེ་སྣུམ་དེ་ཡིན་ན་རང་བཞིན་གྱི་སྣུམ་རྡོག་རྡོག་མི་ཚེ་སྣུམ་ཟ་དགོས་མ་རེད། ད་དེ་དཀར་ཆུ་དེ་ཚོ་ཟ་ན་སྣུམ་ཏོག་ཙམ་ཡོང་གི་རེད། གཟུགས་པོ་ལ་རང་བཞིན་གྱི་སྣུམ་ཡོང་གི་རེད། དེ་ག་ནང་བཞིན་གྱི་ད་ལྟ་དེང་སང་མི་ཁ་ཤས་ཤིང་ཏོག་འདྲ་བོ་དཔེ་བཞག་ན་ཨ་བོ་ཀེ་ཌོ་ལབ་དེ་སྣུམ་ཞེ་པོ་ཡོད་རེད་ལབ་དེ་ཟ་ཡི་འདུག་དེ་ཕྱོགས་གཅིག་ན་དེ་ཚོ་ཡང་ཏོག་ཙམ་རླུང་ཤེད་ཡོང་མཁན་དེ་ཚོ་སྣུམ་གཞན་པ་ཟ་མ་ཐུབ་ན་དེ་ཚོ་རིགས་ཟ་བ་ནི་ཕན་གྱི་ར། དེ་ནི་ང་ཚོ་ཤིང་ཏོག་སྐམ་པོ་ད་ལྟ་སྟར་ཀ་འདྲ་བོ་དང་ཝལ་ནཊ་ལ་ཀེ་ཤིའུ་ལ་ད་ལྟ་དེ་རིགས་དང་འོ་ད་དེ་རིགས་དེ་ལ་ཡང་སྣུམ་དཔེ་ཤུགས་ཆེན་པོ་རེད། ཡིན་ནའང་ད་དེ་ཡང་དེ་ཚོ་དཔེ་སྣུམ་ཡག་པོ་རེད། ཡག་པོ་ཟ་ཡི་ལབ་ནས་མང་པོ་ཟ་ན་མཁྲིས་པ་ལ་གནོད་ཀྱི་རེད། ད་དེ་མགོ་ན་ཡ་ཡོང་གི་རེད། དེ་བྱས་ཨ་ནི་ད་ལྟ་ང་ཚོ་སིཌ་ལབ་དགོས་ར། ས་བོན་གྱི་རིགས་ཅིག་དཔེ་བཞག་ན་ཕ་ལེག་སིཌ་ལབ་ཡ་དང་སན་ཕ་ལ་ཝར་སིཌ་ལབ་ཅི་ཡ་སིཌ་ལབ་ཡ་འདུག་ད། འོ་ད་དེ་རིགས་དེ་ལ་ཡང་སྣུམ་ཡག་པོ་རེད། དེ་ཚོ་ཡང་ཆུ་ལ་ཡག་པོ་སྦངས་ནས་ཟ་ཡ་དེ་གལ་ཆེན་པོ་རེད། ཡང་ཁ་ཤས་སྐམ་པོ་འདྲ་དེ་གང་བྱུང་མང་བྱུང་ཟ་མ་ཤེས་ན་མགོ་ལ་གནོད་ཡི་འདུག་ར། དེ་ངས་སོ་སོ་སོ་ཡི་མཐོང་ཐོས་མྱོང་ཚོར་གྱི་ཉམས་མྱོང་ཡིན་ར། ནི་དེ་ག་ནང་བཞིན་གྱི་ ཨ་ནི་ད་ལྟ་སྒོ་ང་ཡོད། སྒོ་ང་རིགས་དེ་ཡིན་ན་སྣུམ་གྱི་འབྱུང་ཁུངས་ཡག་ཤོས་ཅིག་རེད། ཨ་ནི་དེ་ཡང་ཟ་དགོས་པ་གལ་ཆེན་པོ་རེད་ར། ཨ་ནི་དམིགས་བསལ་གྱི་ད་ལྟ་གཟུགས་པོ་དཔེ་སྐྱོ་བོ་ཡོད་མཁན་དང་རླུང་ཤེད་ཡོད་མཁན་དེ་ཚོ་དེ་སྒོ་ང་རིགས་དེ་ཟ་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་ཨ་ནི་ཤ་དེ་ཚོ་ཡིན་ན་ད་ཚད་རན་པོ་ཅིག་བསྟེན་དགོས་པ་དེ་གལ་ཆེན་པོ་རེད། མདོར་ན་ངས་དོན་དག་རྡོག་རྡོག་ག་རེ་ཞུ་དགོས་ཡོད་ཟེར་ན། སྣུམ་རྦད་དེ་མ་ཟ་ནས་བསྡད་ཡ་ཡོད་མ་རེད། སྣུམ་རྦད་དེ་མ་ཟ་ནས་མི་རྦད་དེ་ཁོ་རང་འཚོ་ཐུབ་པའི་ཁག་པོ་ཆགས་ཡོད་རེད། རེད་བ། དེ་ག་རེ་ཟེར་དགོས་རེད། གོ་བརྡ་སྤྲད་མཁན་གྱི་ནོར་འཁྲུལ་ཡིན་ན་རེད། གོ་བ་ལེན་མཁན་གྱི་ནོར་འཁྲུལ་ཡིན་ན་རེད། གང་ལྟར་ཀྱང་དེ་གི་ཨ་ནི་ཉེན་ཁ་ཆེན་པོ་ཞིག་མཐོང་སོང་སོ་སོ་ཡིན། ང་འདི་ད་ལྟ་ཐེངས་དང་པོ་མ་རེད། སྔོན་མ་ཡིན་ན་མི་ཅིག་འདི་འདྲ་གི་སྔོན་མ་ཡིན་ན་མི་འདི་འདྲ་མང་པོ་འདུག་ད་ང་སྣུམ་རྦད་དེ་ཟ་ཡི་མེད། སྣུམ་ཟ་ཡི་མེད་ལབ་མཁན་ཅིག་ཡོད། དེ་སྣུམ་ཟ་མཁན་མེད་ལབ་མཁན་དེ་ཚོ་གཟུགས་པོ་ལྟ་དང་རྦད་དེ་ཁོ་རང་སྐྱོ་བོ་ཆགས་ཚར་རེད། རྦད་དེ་ཁོ་རང་རླུང་རྦད་དེ་ཕེལ། ག་ཚོད་ཁ་ལག་ག་ཚོད་ཟ་ན་ང་དྲག་ཡས་མི་འདུག་སྣུམ་ག་རེ་ཁ་སྨན་ག་རེ་ཟ་ན་ང་དྲག་ཡས་མི་འདུག་ལབ་མཁན་གྱི་གནས་སྟངས་ཆགས་ཀྱི་ཡིན་དཔེ་མང་པོ་རེད་བ། དེ་ཡིན་དུས་ཙམ་པ་ཟས་བཅུད་བསྟེན་སྟངས་དེ་ཧ་ལས་ཀྱི་གལ་ཆེན་པོ་རེད། ན་ཚ་དྲག་ཡས་ལ། གསོ་བ་རིག་པའི་གཞུང་ལ་ལྷག་པར་དུ་ཟས་དང་སྤྱོད་ལམ་སྨན་བཅས་ནང་ནས་གལ་ཆེ་ཤོས་ཤིག་ཟས་བཤད་རེད་བ། འོ་དེ་རེད། དེ་རིང་ངས་རྣམ་པ་ཚོ་ལ་ད་དེ་རིང་ཏོག་ཙམ་རིང་པོ་ཆགས་སོང་། དེ་མཉམ་དུ་ང་རང་དེ་མདང་ཁ་ཉིན་འདི་ལ་ཨེ་ལར་ཇི་ཅིག་སླེབས་འདུག་ཡ། ཏོག་ཙམ་གཟབ་རོགས་རོགས་ཅིག་རྒྱག་བསྡད་ཤག་ཨ་ནི་ལེ་ཚན་རྗེས་མའི་ནང་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།